ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གྲགས་ཅན་མི་སྣ་ཚོས་Peace Gem་ཞེས་པའི་ཞི་བདེའི་ཐེབས་རྩ་ཁང་ཞིག་བརྒྱུད་ནས། འཛམ་གླིང་འདིའི་ནང་དཀའ་རྙོག་འདྲ་མིན་ཞིག་སེལ་ཐབས་སུ་གཞོན་ནུ་ཚོས་འགན་འཁུར་དང་ལེན་བྱེད་རྒྱུར་སེམས་འགུལ་དང་ལམ་སྟོན་གནང་གི་ཡོད་པའི་གནས་ཚུལ་ཞིག་གསན་རོགས་གནང་། ད་རེས་ཉེ་ཆར་ཨ་མི་རི་ཀའི་ནུབ་ཕྱོགས་གྲོང་ཁྱེར་ལོས་ཨན་ཇེ་ལེས་ཀྱི་ནང་ལ་འཛམ་གླིང་གི་ཕྱོགས་མཐའ་ཁག་ནས་ཡོང་པའི་གཞོན་ནུ་སྟོང་ཕྲག་མང་པོ་ཞིག་Peace Gem་ཞེས་པའི་ཞི་བདེའི་ལྷན་འཛོམས་དེའི་ནང་ལ་འདུ་འཛོམས་བྱས་ཡོད་པ་རེད། ལྷོ་ཨ་ཧྥེ་རི་ཀའི་ཆོས་དཔོན་Desmond Tutu་ཡིས་གཞོན་ནུ་ཚོ་ལ། ཁྱེད་ཚོས་འཛམ་གླིང་འདིའི་ཆེད་དུ་ལེགས་སྐྱེས་ཤིག་འབུལ་ཐུབ་ངེས་རེད་ཅེས་གསུངས་ཏེ་སེམས་འགུལ་གནང་ཡོད་པ་རེད། སློབ་ཕྲུག་ན་གཞོན་འདི་དག་གིས་ཉི་མ་གསུམ་གྱི་རིང་ལ་དེང་དུས་འཛམ་གླིང་འདིའི་ནང་ལ་དཀའ་སྡུག་གི་གནད་དོན་འདྲ་མིན་ཞིག་གི་སྐོར་ལ་གླེང་མོལ་བྱས་ཡོད་པ་དང་། Don Engle་དང་Evan Swan་བཅས་རྣམ་གཉིས་ཀྱིས་ལོ་ངོ་12་ཀྱི་སྔོན་དུ་ཌེན་ཝར་གྲོང་ཁྱེར་གྱི་ཁྲོམ་གཞུང་གི་ནང་ལ་ཀུན་སྤྱོད་རྩིང་བའི་ན་གཞོན་འགའ་ཞིག་དང་འབྲེལ་གཏུག་བྱས་པའི་རྗེས་སུ་Peace Gem་ཞེས་པའི་ཞི་བདེའི་ཐེབས་རྩ་ཁང་དེ་ཕྲུ་གུ་དེ་དག་གི་ཆེད་དུ་གསར་འཛུགས་བྱས་ཡོད་པ་རེད། ཐོག་མར་ཁོང་ཚོས་ཨ་མི་རི་ཀའི་སྲིད་འཛིན་སུ་ཡིན་ཤེས་ཀྱི་མི་འདུག་ལ། དོ་སྣང་ཡང་བྱེད་ཀྱི་མི་འདུག་ཨི་ཝན་གྱིས་ཁོང་ཚོ་དང་མཉམ་དུ་སྐད་ཆ་བཤད་པའི་རྗེས་སུ། མཐའ་མ་ཁོང་ཚོས་ལྷོ་ཨ་ཧྥེ་རི་ཀའི་སྐོར་ལ་དོ་སྣང་བྱུང་། ཕྲུ་གུ་ན་གཞོན་ཚོར་Desmond Tutu་སུ་ཡིན་དང་ཁོང་གིས་རང་གི་རྒྱལ་ཁབ་ཀྱི་ནང་ལ་འགྱུར་ལྡོག་ཆེན་པོ་ཞིག་གཏོང་རྒྱུར་བྱས་རྗེས་ཆེན་པོ་བཞག་ཡོད་པའི་སྐོར་གནས་ཚུལ་ཤེས་རྟོགས་ཡོད་པ་རེད། དེར་བརྟེན་ཨིན་གལ་དང་སུ་ཝན་རྣམ་གཉིས་ཀྱིས་འཚེ་མེད་ཞི་བའི་ཐབས་ལམ་དོན་གཉེར་ཅན་ཚོས་ལོ་ཆུང་ན་གཞོན་ཚོ་ལ་ལམ་སྟོན་དང་སེམས་འགུལ་གནང་རྒྱུར་འབོད་སྐུལ་ཞུས་ཡོད་པ་རེད། ཞི་བདེའི་ལས་འགུལ་འདིའི་ནང་ལ་མཉམ་ཞུགས་གནང་མཁན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གྲགས་ཅན་མི་སྣ་12་ཀྱི་ནང་ནས་དང་པོ་དེ་ནི་བོད་ཀྱི་དབུ་ཁྲིད་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཡིན་པ་རེད། དེ་བཞིན་འབར་མའི་བཟང་བཙོན་གྱི་འོག་ལ་གནས་མུས་ཡིན་པ་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་དང་། ཨི་རན་གྱི་བུད་མེད་ཀྱི་ཐོབ་ཐང་རྩོད་ལེན་ཁྲིམས་རྩོད་པ་ཤི་རིན་ཨི་བྷ་དི་སོགས་ཡོད་པ་རེད། ནོ་བེལ་གཟེངས་རྟགས་བཞེས་མཁན་གྱི་གྲགས་ཅན་མི་སྣ་དེ་དག་གིས་ཤར་ཏི་མོར་གྱི་ནང་ལ་ཤིང་སྡོང་འདེབས་འཛུགས་དང་། རྒྱ་གར་གྱི་ནང་རྡ་རམ་ས་ལའི་ཉེ་འགྲམ་གྱི་གྲོང་གསེབ་པ་ཚོར་འཐུང་ཆུ་གཙང་མའི་ལས་གཞི་སོགས་གཞོན་ནུ་ཚོས་འགན་འཁུར་དང་ལེན་བྱེད་པའི་ལས་དོན་ཁག་ལ་མགོ་འདོན་དང་རོགས་རམ་གནང་གི་ཡོད་པ་རེད། ཉེ་དུས་རྒྱ་གར་དུ་རྡ་རམ་ས་ལའི་ནང་བོད་ཕྲུག་བསྟན་འཛིན་བློ་ལྡན་གྱིས་ཁོང་རང་གི་ལས་གཞི་འདིའི་སྐོར་ལ་བརྗོད་དོན། And talk about my nation, the importance of peace. ལས་འགུལ་འདི་ཚོའི་སྐབས་སུ་རང་གི་རྒྱལ་ཁབ་ཀྱི་སྐོར་དང་ཞི་བདེའི་དགེ་མཚན་དང་། འཛམ་གླིང་འདིའི་གནས་སྟངས་བཟང་དུ་གཏོང་རྒྱུར་གཞོན་ནུ་ཚོས་ལེགས་སྐྱེས་ཇི་འདྲ་ཕུལ་ཐུབ་མིན་སོགས་ཀྱི་སྐོར་ལ་གླེང་མོལ་བྱེད་རྒྱུའི་གོ་སྐབས་ཡོང་གི་འདུག། ཡང་ཁེ་ལི་ཧྥོར་ནི་ཡའི་མངའ་སྡེ་ནས་ཡིན་པ་ལོ་ན་16་སོན་པ་ནེ་ཐ་ལི་ར་མི་རེ་ཛི་དང་། ཨི་ཛི་ཧིན་གུ་རི་གཉིས་ད་རེས་ལྷན་ཚོགས་འདིའི་བརྒྱུད་ནས་ཤེས་རྟོགས་བྱུང་བའི་གནས་ཚུལ་དེ་དག་ལས་དོན་དངོས་ཀྱི་ནང་ལ་ལག་ལེན་བསྟར་ཐུབ་པའི་རེ་འདུན་བྱེད་ཀྱི་ཡོད་པ་རེད། ཨར་ཇེན་ཊི་ནའི་སྙན་ངག་མཁན་དང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཨེ་ཌོལ་ཧྥོ་པེ་རེས་ཨི་སི་ཝལ་གྱིས་གཞོན་ནུ་ཚོ་ལ་རང་གི་དམིགས་ཡུལ་དེ་རྩ་འཛིན་བྱས་ནས་དེ་བསྒྲུབ་རྒྱུར་སེམས་ཤུགས་བྱེད་དགོས་པའི་སློབ་སྟོན་གནང་གི་ཡོད་པ་དང་། ཡང་བྱང་ཨའི་ལན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་བེ་ཊི་ཝི་ལེམ་གྱིས་གཞོན་ནུ་ཚོ་སྙིང་སྟོབས་དང་བློ་གདེང་ཆེན་པོ་བྱེད་དགོས་པའི་ལམ་སྟོན་གནང་ཡོད་པ་རེད། ད་རེས་ཞི་བདེའི་ལྷན་འཛོམས་དེ་འགོ་ཁྲིད་བྱེད་མཁན་དང་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་གྲགས་ཅན་མི་སྣ་ཚོས་བརྗོད་དོན་བྱས་ན། ད་བར་གཞོན་ནུ་འབུམ་གཅིག་ལྷག་ཙམ་ཞིག་གིས་རང་གི་སྤྱི་ཚོགས་ཀྱི་དོན་དུ་ཞི་བའི་སྲི་ཞུ་ལས་དོན་འདྲ་མིན་ཁག་ས་ཡ་གཅིག་ལྷག་ཙམ་ཞིག་འགན་འཁུར་དང་ལེན་བྱས་ཡོད་པ་རེད།